ང་ཚོ་སུམ་ཅུ་པ་རྩ་བ་རིང་ལུགས་ཐོག་ནས་འགྲོ་བཞིན་དེ་ག་ཟེར་བ། ཡ་ད་སུམ་ཅུ་པའི་གཞུང་དངོས་གཞི་དེ་མར་བཤད་པ་ལ་ནི་ས་བཅད་དེ། མཚན་གྱི་དོན་དང་གཞུང་གི་དོན་མཇུག་གི་དོན་ཟེར་ནས། ས་བཅད་ཆེན་པོ་གསུམ་ནང་ལ་བགོ་བཤའ་རྒྱག་འགྲོ་དང་། ད་དེ་ས་རེ་མཚན་ནས་བཟུང་སྟེ་མི་འདི་མཇུག་གི་བར་དུ་ཆ་ཚང་འདི་འགྲོ་དོ། ཡ་ད་དེ། སྔོན་མ་ངས་དེ་བྲིས་པའི་སྐབས་ལ་སུམ་ཅུ་པའི་གི་དེ་འགྲེལ་བ་ཞིག་བྲིས་རོགས། དང་པོ་ས་བཅད་བགོ་སྟངས་དེ་དཀའ་ངལ་དཔེ་འཕྲད་སོང་ང་འདི། བགོ་མ་ཤེས་ནས། དཀའ་ངལ་ཞེ་པོ་ཞིག་འཕྲད་དེ་དེ། དེ་རྗེས་མ་ད་འདི་ཚོ་ནང་ལ་དཔེ་ཡིན་དུ་ཁ་བོ་བགོ་འདུག་བ། མཚན་གྱི་དོན་གཞུང་གི་དོན་མཇུག་གི་དོན་ཟེར་ནས། ཡ་ད་དང་པོ་མཚན་གྱི་དོན་དེ་བཤད་པའི་སྐབས་སུ་རྒྱ་གར་སྐད་དུ། བི་ཡ་ཀ་ར་ཎ་ཏྲིམ་ཤ་ཏ་ན་མ་ཟེར། དེ་བོད་སྐད་དུ་ལུང་བསྟན་པ་སུམ་ཅུ་པ་ཞེས་བྱ་བ་ཟེར། ད་དེ། དེ་མཚན་ད་ལྟ་དེ་སྐད་གཉིས་དེ་ཤན་སྦྱར་ནས་གསུངས་པ་རེད་དོ། ད་དེ་གི་དོན་དག་འདྲ་བོ་དེ་ནི་རྒྱ་གར་ནི་སྐད་རིགས་ཆེན་པོ་བཞི་ཡོད་ཟེར། ད་ནོར་གྱི་ང་ཚོ་ཡོངས་གྲགས་བཤད་བསྡད་ཀྱི་དེ་རེད་བ། དེ་ལེགས་སྦྱར་གྱི་སྐད་ཀྱི་ནང་ལ་ནི་བི་ཡ་ཀ་ར་ཎ་ཏྲིམ་ཤ་ཏ་ན་མ་ཟེར་རེད། ད་བི་ཡ་ཀ་ར་ཎ་ཟེར་ནི་ལུང་བསྟན་པ་ཟེར་ཞེས་ཟེར་བ། ཏྲིམ་ཤ་ཏ་ཟེར་ན་ནི་ད་ལྟ་དེ་སུམ་ཅུ་པ་ཟེར། ན་མ་ཟེར་ནི་ཞེས་བྱ་བ་རེད་ཟེར་ར། ད་འདི་ཁ་ཐུག་ལུང་བསྟན་པ་ཟེར་དེ་ལ་ནི་ལུང་བསྟན་པ་ཟེར། ལུང་བསྟན་པའི་གི་དོན་དག་དེ། ལུང་བསྟན་པ་ཞེས་པ་དེ་རྒྱ་གར་སྐད་ལ་ཕལ་ཆེར་དེ་ག་རེ་ཟེར་དགོས་རེད་བ་ནི། བརྡ་སྤྲོད་རིག་པ་ཟེར་དེ་གི་དོན་དག་འདྲ་བོ་ཅིག་ཡིན་ས་རེད་བ། ང་ཚོ་བོད་སྐད་ནས་ཚུར་བསྒྱུར་དུས་ད་ནོར་གྱི་ཡོངས་གྲགས་ད་ཞེས་དེ་ལ་ལུང་བསྟན་པ་ཟེར་དེ་ཞེ་དྲག་བེད་སྤྱོད་གཏོང་གི་མི་འདུག་བ། དེ་ད་བརྡ་སྤྲོད་ཟེར་ནས་དེ་བེད་སྤྱོད་གཏོང་གི་རེད་བ། ལུང་བསྟན་པ་ཟེར་རེད་ག་རེ་ཟེར་དགོས་རེད་ཟེར་ན་དེ་སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཅིག་གསུངས་འདུག་ནོ་ཡ། ལུང་བསྟན་པ་ཟེར་ཡོང་དུས་ད་རྣམ་གཞག་གང་ཞིག་ཨ་ནི་ག་རེ་ཟེར་དགོས་རེད་པ། ད་མིང་ཚིག་བརྗོད་པའི་གི་རྣམ་གཞག་གང་ཡོད་རེད་པ་ཅིག་ཨ་ནི་འདི་དང་འདི་ལྟ་བུ་ཅིག་ཡིན་དགོས་ཟེར་ནས་གཏན་འབེབས་བཟོ་བ་དེ་འདྲ་ཅིག་ལ་ཨ་ནི་ལུང་བསྟན་པ་ཟེར་གི་རེད། དེ་ནི་བརྡ་སྤྲོད་པའི་གཞུང་ལུགས་འདི་ཚོ་གི་འགྲོ་སྟངས་དེ། དཔེར་ན་ད་དེ་རིང་གང་ཟག་ཅིག་གིས་འདི་ཡིན་ཟེར་ཅིག་ལབ། སང་ཉིན་དེ་མ་ཡིན་པའི་གཞན་པ་ཅིག་གིས་དེ་ལས་གཞན་པ་ཅིག་ཡིན་ཟེར་ལབ། དེ་འདྲའི་བཟོ་ནས་གཏན་མི་འཁེལ་བ་ཅིག་འགྲོ་བསྡད་པ་ཡིན་ན་དེ་ནི་ལུང་བསྟན་པ་ཟེར་མཁན་དེ་ཏག་ཏག་རེད་གི་མ་རེད། བརྡ་སྤྲོད་ཀྱི་གཞུང་ལུགས་འདི་ཚོ་ཕར་གཏན་འབེབས་ཡོད་ན་ཞེ་དྲག་ཡག་པོ་ཡོད་རེད་གསུངས་བཞིན་འདུག་ད་དེ་དངོས་གནས་བདེན་པ་རེད་དོ། ང་ཚོ་བརྡ་སྤྲོད་གཞུང་ལུགས་དེ་ཅིག་ཕར་ཨ་ནི་འགྲོ་ལུགས་འགྲོ་སྟངས་འདྲ་བོ་དེ་ཁོ་གཏན་འབེབས་ཏག་ཏག་ཅིག་ཡོད་པ་ཡིན་ན་དེ་ནི་ག་རེ་ཟེར་དགོས་པའི་མི་ལོ་བརྒྱ་ཕྲག་དང་སྟོང་ཕྲག་གི་རིང་ལ་ཏག་ཏག་སྐད་དེ་ལ་འགྱུར་བ་མེད་པ་ཏག་ཏག་ཡག་པོ་གནས་ཐུབ་རེད་པ། དེ་འདྲ་མ་ཡིན་པ་ཅིག་ང་ཚོ་དེ་ཨ་ནི་རྒྱུ་མཚན་ཅུང་ཟད་རེ་མཐོང་ཡོང་དུས་ནས་དཔེ་འགྱུར་བ་ཆེན་པོ་ཞེ་པོ་གཏོང་བསྡད་དེ་ཚོ་གང་དྲན་དྲན་འདྲ་བོ་ཞིག་བཟོ་བསྡད་ན་ཨ་ནི་ཤུགས་ཀྱི་བརྡ་སྤྲོད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། དེ་ཚོ་ང་ཚོ་བལྟས་ཚེ་གཟབ་གཟབ་བཟོ་དགོས་ཀྱི་ཡིན་ས་རེད། འོ་ད་དེ་དེ་ནས་ལུང་བསྟན་པ་ཟེར། ད་སུམ་ཅུ་པ་ཞེས་བྱ་བ། སུམ་ཅུ་པ་ཟེར་ན་ནི་ད་ང་ཚོ་དེ་དཔེ་ཆ་འདི་གི་མིང་རེད་བ། སྐབས་འདི་ལ་ད་སུམ་ཅུ་པ་ཟེར་འདི། སུམ་ཅུ་པ་ཞེས་པའི་མིང་བཏགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ནི་མཁས་པ་ཚོ་ད་དེ་ལ་བཤད་ཚུལ་མི་འདྲ་བ་ཁག་གཉིས་འདྲ་ཅིག་ཡོངས་གྲགས་བཤད་ཚུལ་ཆེན་པོ་གཉིས་ཡོང་གི་འདུག་བྲག་སྟོད་རིན་པོ་ཆེས་གསུངས་ན་ད་ཀ་ལི་སུམ་ཅུ་པ་ཡི་སྦྱོར་བ་རྒྱ་ཆེར་བསྟན་པའི་ཆ་ནས་ཁོ་རྒྱས་བཤད་ཀྱི་མིང་དེ་རྒྱས་བཤད་ལ་ཡར་བཏགས་པ་རེད། ཨ་ནི་ད་ལྟ་སུམ་ཅུ་པ་ཞེས་པའི་དཔེ་ཆ་འདིའི་ནང་ལ་གཙོ་བོ་ནི་ཀ་ལི་སུམ་ཅུ་ད་གཞུང་ཀ་ཁ་ག་ང་ལ་སོགས་པ་སུམ་ཅུ་པོ་བོད་སྐད་ཀྱི་དབང་དུ་བྱས་པའི་ཀ་མད་སུམ་ཅུ་གི་སྦྱོར་བ་རྒྱ་ཆེར་བསྟན་པ་རེད། ཀ་མད་སུམ་ཅུ་ཁོ་རང་ཡི་གེ་རེད་བ། དེའི་སྦྱོར་བ་ཟེར་ཡོང་དུས་ཡི་གེ་དེ་དག་མང་པོ་ཡར་བསྡེབས་པ་ལས་མིང་གྲུབ། མིང་མང་པོ་བསྡེབས་པ་ལས་ཚིག་གྲུབ། དེ་ནས་ཚིག་མང་པོ་ལས་བརྗོད་པ་གྲུབ་དགོས་རེད་བ། ད་ལྟ་སྐབས་སུ་བབ་པ་ཡི་གེ་གི་སྦྱོར་བ་དེ་བསྟན་པ་རེད་ཟེར་ཡོང་དུས། དེ་གི་ད་ག་རེ་ཟེར་དགོས་རེད་ནི་ཕྲད་དང་རྣམ་དབྱེ་ལ་སོགས་པའི་གི་སྦྱོར་ཚུལ་དེ་ཚོ་འདི་ནང་ལ་བསྟན་པ་རེད་ཟེར་ཏེ། ཨ་ནི་བརྗོད་བྱ་གི་ཆ་ནས། བརྗོད་བྱ་གཙོ་བོ་དེ་ཀ་ལི་སུམ་ཅུ་ནས་བརྩམས་པ་ཡིན་ཙང་། ཨ་ནི་བརྗོད་བྱ་ཀ་ལི་སུམ་ཅུ་པོ་གཙོ་བོ་བྱས་པའི་གི་བསྟན་བཅོས་ཡིན་པའི་ཆ་ནས་དེའི་མིང་ལ་ཡང་སུམ་ཅུ་པ་ཟེར་ནས། བརྗོད་བྱ་གི་མིང་རྒྱས་བཤད་ལ་བཏགས་པ་རེད་ཟེར། ད་དེ་ཡིན་དུས་བྲག་སྟོད་རིན་པོ་ཆེའི་གསུང་སྟངས་དེ་རེད་བ། ཨ་ནི་ཕར་ཕྱོགས་དེ་སི་ཏུ་རིན་པོ་ཆེའི་གསུང་སྟངས་དེ་ནང་བཞིན་དེ་ནས། འོ་ལགས་སོ། ད་མགོ་ནས་འཆད་བྱེད་དེ་ཚོ་ཡར་ཕུད་པས། དེ་ནས་གཞུང་དངོས་གཞི་དེ་ནི་ཤོ་ལོ་ཀ་30་ཏག་ཏག་གི་རྫོགས་ཀྱི་ཡོད་ཙང་དེ་རེད་ཟེར། ད་རྒྱས་བཤད་ཚིག་རང་གི་ཆ་ནས་མིང་བཏགས་པ་རེད་ཟེར་ནས། ད་གཅིག་གི་བརྗོད་བྱ་གི་ཆ་ནས་མིང་བཏགས། གཅིག་གི་རྒྱས་བཤད་ཀྱི་ཆ་ནས་མིང་བཏགས་པ་རེད་ཟེར་དེ་འདྲ་གསུངས་ཡོང་འདུག་བ། ད་དེ་གསུངས་ཡོང་དུས་ནི་དེ་ལ་དོགས་པ་མང་པོ་བཟོ་གི་འདུག་ད་དེ་སི་ཏུ་གིས་གསུངས་པ་དེ་ལ་དེ་ནི་32་ཀྱིས་ཤོ་ལོ་ཀ་32་ཀྱིས་རྫོགས་པ་རེད་ཟེར་ཉིས་སྒྲ་ཅིག་སྨོས་ཡོད་ར། ད་དེ་ལ་ནི་ནོར་གྱི་དོགས་ཅན་འདྲ་དེ་མང་པོ་བཟོ། ནི་32་ཀྱིས་རྫོགས་པ་རེད་མི་འདུག་ག་རེ་རེད་ཟེར་ན། 29་དང་རྐང་པ་གསུམ་མ་གཏོགས་ཡོད་མ་རེད། ད་རྐང་པ་གཅིག་ཚང་གི་མི་འདུག་ཟེར་ནི་དེ་ཡིན་ཙང་ད་ཤོ་ལོ་ཀ་32་ཀྱིས་རྫོགས་པ་ཟེར་དེ་འགྲིག་མ་རེད་ཟེར། ད་དེ་དོགས་ཅན་གནང་གི་འདུག་ཨ་ནི་སི་ཏུ་གི་རྗེས་འབྲང་མང་པོ་ཅིག་ད་དེ་30་ད་ཞེ་པོ་ཉེ་བ་རེད་བ། རྐང་པ་གཅིག་མ་གཏོགས་མ་ཚང་བ་ཡིན་ད་30་རེད་ཟེར་དགོས་རེད་བ། དེ་ཡིན་ཙང་དེ་ནས་དེ་གལ་ཡོད་མ་རེད་ཟེར། ད་32་ཀྱིས་རྫོགས་པ་ཟེར་ན་ཡིན་གཅིག་མིན་གཅིག་ཤོ་ལོ་ཀ་30་ཏག་ཏག་ཡོད་དགོས་པའི་སྐད་ཆ་མ་རེད། དེ་ཁུངས་འདྲ་བོ་དེ་ང་ཚོ་རིགས་པ་60་པ་དང་སྟོང་ཉིད་70་པ་ཟེར་ནས་ རྗོད་བྱེད་ཚིག་གི་ཆ་ནས་མིང་བཏགས་བཞག་པ་མང་པོ་ཞིག་འདུག་བ། དེ་ཚོ་ལ་ཨ་ནི་ཤོ་ལོ་ཀ་རིགས་པ་60་པ་ཟེར་ནས་60་ཏག་ཏག་ཡོད་པའི་ངེས་པ་ཡོད་མ་རེད་ཟེར་ནས། 70་པ་ཟེར་དུས་སྟོང་ཉིད་70་པ་ཟེར་ཡང་70་ཏག་ཏག་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་ནས། ད་ག་ནང་བཞིན་ང་ཚོ་འབུམ་དང་8000་པ་ཟེར་ཉི་ཁྲི་དང་འདི་ཚོ་ཚང་མ་ད་ཤོ་ལོ་ཀ་གྲངས་ཀྱི་ཆ་ནས་དཔེ་ཆ་གི་མིང་བཏགས་བཞག་པ་ཆགས་འདུག་བ། དེ་དང་དེ་ལ་ནི་ཏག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 ་ཡོད་རེད་པས་ཟེར་ན་ཏག་ཏག་ཡོད་པའི་ཁྱབ་པ་ཡོད་མ་རེད། ད་དེའི་གི་ཤུགས་ལ་ཧ་ཅང་ཉེ་བ་ཡིན་ན་དེའི་མིང་བཏགས་ཆོག་རེད། ད་30་པ་ལ་ཧ་ཅང་ཉེ་བ་རེད་བ། དེ་གི་ཆ་ནས་ནི་ཁོ་ཤོ་ལོ་ཀ་30་ཟེར་ནས་མིང་བཏགས་ཆོག་གི་རེད་ཟེར། དེ་ཡང་དེ་འདྲའི་བཟོ་ནས་ཞིབ་ཆ་གནང་གི་འདུག་དེ་ནས་ད་ལྟ་སི་ཏུ་གི་གསུང་སྟངས་དེ་ལས་འཕྲོས་ཡོང་དུས་དེ་ནས་སི་ཏུ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འདི་གང་ལ་ཡིད་བརྟན་མཆོག་མངའ་བའི་ཞེས་སོགས་ད་གོང་ནས་མར་ནས་བསྡད་ཡོད་རེད་བ། 30་པའི་གི་མཆོད་བརྗོད་ཅིག་ཡོད་རེད་བ། མཆོད་བརྗོད་དེ་30་པའི་གཞུང་དངོས་གཞི་གི་ཁོངས་གཏོགས་མ་རེད། ད་མའི་གཞུང་དངོས་གཞི་དེ་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཟེར་དེ་ནས་མར་འགོ་བཙུགས་དགོས་རེད་གསུངས་ཡོང་གི་འདུག་ཨ་ནི་དེ་ནི་30་པའི་མཆོད་བརྗོད་མ་རེད་པས་ཟེར་ན་དེ་30་པ་གཅིག་པོ་གི་མཆོད་བརྗོད་མ་རེད། ཨ་ནི་འོག་ནས་འབྱུང་བའི་གཏམ་རྒྱུད་དང་དེ་མ་ཡིན་པའི་གི་ད་ནང་བཞིན་ང་ཚོ་དེང་སང་ཡོངས་གྲགས་མེད་བསྡད་མཁན་ཨ་ནི་ཐོན་མི་སམ་བྷོ་ཊས་མཛད་པའི་སྒྲ་ཡི་བསྟན་བཅོས་གཞན་དྲུག་ཡོད་རེད་ཟེར་ནས་བཤད་བསྡད་རེད་བ། དེ་ཚོ་ཐམས་ཅད་ཀྱི་ཐུན་མོང་བ་རེད་ཟེར་ནས་དེ་འདྲའི་ཅིག་གསུངས་ཡོང་གི་འདུག་བ། ད་དེ་མེད་ན་ཡང་གཙོ་བོ་ནི་སུམ་རྟགས་གཉིས་ཀྱི་ཐུན་མོང་བའི་འདི་མཆོད་བརྗོད་ཆགས་ཀྱི་ཡོད་རེད། དེ་འདྲའི་གསུངས་ནས་ད་དེའི་བཞེད་པ་དེ་བྱས་ན་མི་གི་གཏམ་རྒྱུད་ཁ་ཐུག་ལ་དེ་ནི་དམིགས་བསལ་ཡང་མཆོད་བརྗོད་མེད་པ་ཅིག་ཆགས་དགོས་རེད་བ། ག་རེ་ཟེར་ན་འདི་30་པའི་སྔོན་ལ་གསུངས་ཚར་བ་ཡིན་ཙང་། ཡིན་ན་ཡང་ད་སི་ཏུ་རང་གིས་དེ་ནི་དེ་གཏམ་རྒྱུད་ཀྱི་པར་མ་དེ་འགྲེལ་པའི་པར་མ་ནང་ལ་ཡང་དེ་མི་གི་གཏམ་རྒྱུད་ཁ་ཐུག་དེ་ག་རེ་ཟེར་དེ་མཆོད་བརྗོད་དེ་ཡོང་གི་འདུག་ཟེར་ནས་དེ་ག་འདྲས་ཆགས་རེད་ཟེར་ནས་ཡང་དེ་ལ་དོགས་པ་མང་པོ་ཅིག་གནང་གི་འདུག་འོ་དེ་འདྲས་རེད་ཤག་ད་གང་ལྟར་སི་ཏུ་གི་བཞེད་པ་དེ་ཕལ་ཆེར་ནི་འདིའི་སྐབས་ཀྱི་མཆོད་བརྗོད་དེ་གི་གཏམ་རྒྱུད་ཀྱི་མཆོད་བརྗོད་དེ་ཚོ་ཡང་ཁོ་འཆད་དགོས་པ་དེ་བཞེད་ཀྱི་ཡོད་ས་རེད་བ། དེ་མེད་ན་ཁོ་ནི་30་པ་ཞེས་པའི་རྗོད་བྱེད་ཀྱི་མིང་གི་ཐོག་ནས་ག་རེ་ཟེར་དེ་མིང་བཏགས་ཡ་དེ་རྗོད་བྱེད་རང་གི་ཆ་ནས་མིང་བཏགས་པ་རེད་ཟེར་ཏེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་རེད་བ། འོ་དེ་འདྲ་ཡིན་ས་རེད། ད་དེ་ནི་30་པ་ཞེས་པའི་མཚན་གྱི་དོན་དེ་བྱས། ད་དེ་ནས་ཨ་ནི་འགྱུར་ཕྱག་གི་ཚུལ་དུ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ནས་ཅིག་གསུངས་ཡོང་གི་འདུག་བ། ད་འདི་ལ་ཡང་དོགས་པ་རེད་དེ། སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ཟེར་དུས་ད་ཞིག་ཏུ་སྨྲ་བའི་དབང་ཕྱུག་དེ་རྗེ་བཙུན་འཇམ་པའི་དབྱངས་ཆགས་རེད་བ། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་འདི་འགྱུར་ཕྱག་ག་རེ་བྱས་ནས་མཛད་པ་རེད། ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་དང་པོ་ཉིད་ནས་བོད་སྐད་ནང་ལ་བརྩམས་ཡོད་མ་རེད་པས། ཨ་ནི་བོད་པ་རང་གིས་བརྩམས་པའི་བསྟན་བཅོས་རེད་བ། དེ་ནི་ག་རེ་བྱས་ནས་འགྱུར་ཕྱག་མཛད་པ་རེད། འགྱུར་ཕྱག་མཛད་པ་ཡིན་ན་སྐད་རིགས་གཞན་པ་གཅིག་ནས་བོད་སྐད་ལ་སོགས་པ་སྐད་གཅིག་ནང་ལ་ཚུར་བསྒྱུར་ཡོང་བའི་སྐབས་སུ་ནི་འགྱུར་ཕྱག་མཛད་ཀྱི་ཡོད་རེད་བ་ཟེར་ར། འདི་ནི་དེ་འདྲའི་བསྒྱུར་བྱ་བ་ནི་མ་རེད། དེ་ནི་ག་རེ་བྱས་ནས་འགྱུར་ཕྱག་མཛད་རེད་ཟེར། ད་དེ་ལ་ཡང་དོགས་པ་དེ་འདྲའི་གནང་གི་ཡོད་ས་རེད་དེ། ད་འདི་ལ་ནི་དཔེ་ཆ་ཁག་ནང་ལ་འདི་རེད། འགྲེལ་པ་ཁག་ནང་ལ་ཨ་ནི་ག་རེ་ཟེར། ད་སློབ་དཔོན་ཐོན་མི་སམ་བྷོ་ཊ་དེ་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། ད་འདི་བོད་ཀྱི་མཁས་པའི་ནང་ནས་ལོ་ཙཱ་བ་ཐོག་མ་དེ་ཆགས་རེད་ཟེར་ཏེ་གསུང་གི་ཡོད་རེད་བ། ད་ཡང་ལུགས་གཞན་དུ་གཞན་གྱི་ཡང་ཁོ་ཁ་ཁ་གསུང་གི་ཡོད་རེད། དེ་ཐོན་མིའི་སྔོན་ལ་བོན་པོའི་གི་ཆོས་ལ་སོགས་པ་བསྒྱུར་ཚར་ཡོད་རེད་གསུངས་ནས་གསུང་གི་ཡོད་རེད། ད་གང་ལྟར་ང་ཚོ་བན་དེ་ཆོས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་སློབ་དཔོན་ཐོན་མི་སམ་བྷོ་ཊ་དེ་ནི་ད་ལྟ་དེ་ག་རེ་ཟེར། བོད་ཀྱི་ལོ་ཙཱ་བ་ཐོག་མ་དེ་ཆགས་རེད། ཁོང་གིས་ད་མ་འོངས་པ་ལ་སྒྱུར་བྱེད་ཀྱི་ལོ་ཙཱ་བ་འབྱུང་རྒྱུ་དེ་ཚོ་གི་ནི་ཕ་ཡུལ་ལ་སོགས་པ་དེ་ནས་ཚུར་ལ་ཆོས་དང་རིག་གཞུང་གི་སྐད་ད་ལྟ་དཔེ་ཆ་མང་པོ་བསྒྱུར་བའི་སྐབས་སུ་ནི་འགྱུར་འདི་འདྲས་སུ་མཛད་དགོས་རེད་གསུངས་ནས། ད་མར་ལམ་སྟོན་གནང་ཡ་འདྲ་བོ་ཞིག་མིག་དཔེ་བསྟན་ཡ་འདྲ་ཞིག་ཆེད་དུ་ཨ་ནི་རང་གིས་བརྩམས་པའི་30་པ་དེ་ལ་ཡང་འགྱུར་ཕྱག་གི་ཚད་འདྲ་བོ་ཞིག་མཛད་པ་རེད། འགྱུར་ཕྱག་དངོས་མ་རེད་ཟེར་ནས་ད་མང་ཆེ་བ་དེ་དེ་གསུང་གི་འདུག་ཡང་མཁས་པ་ཁ་ཤས་ད་གཅིག་བྱས་ན་ནི་ཐོན་མི་སམ་བྷོ་ཊ་རང་གིས་དང་པོ་ལེགས་སྦྱར་ནང་ལ་ཕར་བརྩམས་ཡོད་སྲིད་པ་རེད་ཟེར་ཏེ་30་པ་དེ། ལེགས་སྦྱར་ནང་ལ་བརྩམས་ནས་དེ་ནི་ད་དེའི་རྗེས་སུ་བོད་ཡིག་དེ་ཁོ་རང་རང་གིས་གསར་པ་བཟོ་རེད་བ། ད་ལྟ་ང་ཚོ་ཡོད་དེ་ཀྱི་བོད་ཡིག་དེ་དེ་གསར་པ་བཟོ་བ་ཡིན་ཙང་ནི་དེ་གཞི་ནས་ད་བོད་ཡིག་ནང་ལ་ཚུར་བསྒྱུར་བ། དང་པོ་རང་གིས་ལེགས་སྦྱར་ནང་ལ་མཛད། དེ་ནས་དེ་བོད་ཡིག་ནང་ལ་རང་གིས་ཚུར་བསྒྱུར་ནས་རང་འགྱུར་དེ་འདྲ་ཡིན་སྲིད་ཀྱི་རེད་ཟེར་ཡང་དེ་འདྲའི་བཤད་མཁན་འདུག་ད་དེ་ཚོ་ང་ཚོ་ག་རེ་ཟེར། ཚོད་དཔག་འདྲ་ཞིག་མ་གཏོགས་ཁུངས་ད་དངོས་སུ་ག་རེ་ཡོད་ཟེར་ན་ཁུངས་བསྟན་ས་ཡོད་མ་རེད་བ། ད་ཚོད་དཔག་གི་ནང་བཞིན་བྱུང་བྱུང་འདྲ་ཞིག་རེད། ད་འདི་ཚོ་དེ་འདྲ་རེད། ད་གང་ལྟར་འདིའི་ནང་ལ་30་པའི་ནང་ལ་དེ་ནས་ང་ཚོ་དེ་ག་རེ་ཟེར། ད་ལྟ་འགྱུར་ཕྱག་དེ་ཡོད་དེ་འདུག་བ། དེ་འདྲ་ཅིག་རེད་འདུག་དེ་ནས་ད་གཞུང་དངོས་གཞི་དེ་ནས་མར་སླེབས་ཡོང་དུས། དེ་ནས་གཞུང་དངོས་དེ་ལ་ག་རེ་རེད་ཟེར་ན། བསྟན་བཅོས་ལ་འཇུག་པའི་སྒོ་དང་སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་གཉིས་ཟེར། ད་ང་ཚོ་ས་བཅད་འདྲ་ཞིག་བགོ་བ་ཡིན་ན་གཉིས་འགྲོ་གི་འདུག་བ། དེ་ནས་བསྟན་བཅོས་ལ་འཇུག་པའི་སྒོ་ཟེར་དེའི་ནང་ལ་མཆོད་བརྗོད་དང་རྩོམ་པར་དམ་བཅའ་གཉིས་བཞག་ཆོག་གི་འདུག་དེ་ནས་མཆོད་བརྗོད་དེ་ལ་ཡང་ད་ནང་གསེས་ཁག་བཞི་ཟེར་གྱི་ཡོད་རེད་བ། ཁག་བཞི་ཡོད་ན་ད་དང་པོ་དཀོན་མཆོག་ལ་ཕྱག་བྱ་བ་དེ་ལ་རྩ་བ་བྱས་ན་ད་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར། ད་འདི་སྐབས་སུ་གང་ལ་ཞེས་པ་དེ་ནི་སྤྱི་ཡི་སྒྲ་སྨོས་པ་རེད་བ། གང་ལ་ཟེར། ད་དང་པོ་ཕྱག་བྱ་བའི་ཡུལ་དེ་སུ་ཡིན་པ་ཟེར་ན་ནི། འདི་དང་འདི་རེད་ཟེར་མ་བྱེ་བྲག་ཏུ་མ་བཀར་བ་བྱས་ནས་སྤྱི་ཡི་ཚུལ་དུ་གང་ལ་ཞེས་པའི་སྒྲ་དེ་སྨོས། དེ་ལྟ་བུའི་ཕྱག་བྱ་བའི་ཡུལ་དེ་ལ་ཡོན་ཏན་ག་འདྲ་ཞིག་དགོས་རེད་ཟེར་ན་ཡོན་ཏན་མཆོག་མངའ་བ་ཟེར། ཡོན་ཏན་མཆོག་མངའ་བ་ཟེར་དུས་ད་ང་ཚོ་འདི་མཆོག་གི་སྒྲ་དེ་ནི་མཐར་ཐུག་པ་ལ་གོ་རེད་བ། དེ་ཡིན་ཙང་ཡོན་ཏན་མཐར་ཐུག་པ་མངའ་བའི་དཀོན་མཆོག་གསུམ་ལ་ཟེར་འདྲ་ཞིག་ད་འདི་དཀོན་མཆོག་ཟེར་ཚིག་གཅིག་མ་གཏོགས་ཡོང་གི་མི་འདུག་སྟེ། ད་ནང་པའི་ངོས་ནས་བཤད་པ་ཡིན་ན་དཀོན་མཆོག་གསུམ་ཀ་གོ་དགོས་རེད་བ། དེ་ཡིན་ཙང་དཀོན་མཆོག་གསུམ་པོ་དེ་ལ་ད་གཞི་ནས་དེ་ཞེས་པའི་སྒྲ་དེ། ད་གིན་ཡི་གེ་གང་ལ་ཞེས་པའི་སྒྲ་དེ་དང་འདི་དེ་ལ་ཞེས་པའི་སྒྲ་གཉིས་དེ་ཡར་སྦྲེལ་ནས། དེ་འདྲ་བའི་ཡོན་ཏན་མཆོག་མངའ་བའི་དཀོན་མཆོག་གང་ཡིན་པ་དེ་ལ་ཕྱག་འཚལ་ལོ་ཟེར། ད་དེ་ག་ནི་མཆོད་པ་བརྗོད་པ་དང་པོ་དེ་རེད། ད་འདི་ཁ་ཐུག་ལ་གང་ལ་ཞེས་པའི་ལ་དོན་དེ་ག་རེ་རེད། དེ་ལ་ཞེས་པའི་ལ་དོན་དེ་ག་རེ་རེད་ཟེར་ཡོང་དུས་དེ་ནི་འདི་ལ་ཡང་མཁས་པ་ཁག་གིས་ངོས་བཟུང་སྟངས་དེ་ཏོག་ཙམ་མི་འདྲ་བ་ཡིན་ས་རེད། བྲག་གཏེར་རིན་པོ་ཆེ་གིས་འདི་ལ་ཕལ་ཆེར་གང་ལ་ཞེས་པའི་ལ་དེ་འདི་ཡིན་གསུངས་འདུག་བ། རྣམ་དབྱེ་བདུན་པ་གནས་གཞིའི་སྒྲ་ཡིན་གསུངས་བཞག་འདུག་བ། གང་ལ་ཡོན་ཏན་མཆོག་མངའ་བའི། དེ་འདྲ་བོ་འདྲ་ཞིག་འདུག་བ། ཁ་ཐུག་མར་སླེབས་ཡོང་དུས་ཏག་ཏག་རེད་འདུག་ད་གི་འདྲ་བོ་ཟེར་མི་འདུག་ཁོ་ཏག་ཏག་རེད་འདུག་གང་ལ་ཟེར་ན་ཡོན་ཏན་དེ་ལྡན་པའི་གཞི་གང་ལ་ཟེར། དེ་ཏག་ཏག་ཁོ་ལ་དོན་དེ་ནི་རྣམ་དབྱེ་བདུན་པ་འདི་ཆགས་འདུག་གནས་གཞི་ཆགས་ཀྱི་འདུག་བ། དེ་འདྲ་བའི་ནི་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར། ད་དེ་དེ་ལ་ཞེས་པའི་ལ་དོན་དེ་ནི་འདི་བྲག་གཏེར་རིན་པོ་ཆེ་ལྟར་ན་རྣམ་དབྱེ་བཞི་པ་ཡིན་གསུངས་རོ། དེའི་ཆེད་དུ་ཕྱག་བྱ་བ་ཟེར། དཀོན་མཆོག་དེའི་ཆེད་དུ་ཕྱག་བྱ་བ་ཟེར་རྣམ་དབྱེ་བཞི་པ་ཡིན་གསུངས། ཨ་ནི་སི་ཏུ་ལྟར་ན་ཕར་ཕྱོགས་དེ། ཨ་ནི་གང་ལ་ཞེས་པ་དེ་ད་དང་པོ་འགྲེལ་སྟངས་གཅིག་ལྟར་ན་འདི་རེད། རྣམ་དབྱེ་བདུན་པ་རང་བྱས། དེ་ལ་ཕྱག་འཚལ་ལོ་ཞེས་པའི་དེ་སྒྲ་ལ་སྒྲ་དེ་རྣམ་དབྱེ་གཉིས་པ་ཡིན་གསུངས་རེད། སི་ཏུ་གི་ལྟར་རྣམ་དབྱེ་གཉིས་པ་ཡིན་གསུངས་རེད་བ། དེ་བཟོ་དུས་དེ་རྣམ་དབྱེ་གཉིས་པ་ཆགས་ས་རེད། ཕྱག་འཚལ་བའི་བྱ་བ་དེ་གང་ལ་བྱེད་ས་གི་ཡུལ་དེ་ནི་དཀོན་མཆོག་རེད་ཟེར་ནས། དེ་བཟོ་དུས་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་བསྟན་གྱི་འདུག་བ། དེ་འདྲ་བསྟན་པའི་ཆ་ནས་འདི་ལྟར་རྣམ་དབྱེ་གཉིས་པ་ཆགས་འགྲོ་ས་རེད་བ་རེད། སི་ཏུ་གི་དེ་དགོངས་པ་འགྲེལ་གྱི་འདུག་ཡང་སི་ཏུ་རིན་པོ་ཆེ་གི་དགོངས་པ་འགྲེལ་སྟངས་གཅིག་བྱས་ན། གང་ལ་ཞེས་པ་དེ་ལ་ཞེས་པ་གཉིས་ཀ་ཕར་རྣམ་དབྱེ་གཉིས་པ་ལ་འཇུག་པ་བྱས་ན་ཡང་འགྲིག་གི་རེད། དེ་འཇུག་པ་འགྲེལ་པ་རྒྱག་སྟངས་དེ་གང་འདྲ་སེ་རྒྱག་དགོས་རེད་ཟེར་ན། མ་གི་མཐའ་ཡི་ཕྱག་འཚལ་ལོ་ཞེས་པ་ཞིག་འདུག་བ། ཕྱག་འཚལ་ལོ་ཞེས་པའི་བྱ་བ་དེ་ལ་སྔོན་ལ་ཡར་ཁུར་ནས། དེ་བཤད་པའི་གཞི་རུ་བཟུང་། འགྲེལ་པ་རྒྱག་སྟངས་ཅིག་ཡོད་རེད་བ། ཕྱག་འཚལ་ལོ་ཟེར་དང་པོ་བྱ་བ་དེ་བྱ་བ་གཙོ་བོ་དེ་ཡར་སྔོན་ལ་ཡར་བཞག་ནས། ཨ་ནི་དེའི་རྗེས་ལ་དྲི་བ་དྲིས་པའི་དབང་དུ་བྱས་གང་ལ། ཕྱག་འཚལ་ལོ་ཟེར་ལབ་ཚར་དུས་ད་དེའི་རྗེས་ལ་ནི་གང་ལ་ཕྱག་འཚལ་གི་རེད་ཟེར་དྲི་བ་དྲིས། ད་དེ་བཟོ་དུས་དེ་རྣམ་དབྱེ་གཉིས་པ་ཆགས་འགྲོ་ད་ཏག་ཏག་གང་ལ་ཕྱག་འཚལ་གི་རེད་ཟེར་དུས་དེ་རྣམ་དབྱེ་གཉིས་པ་ཏག་ཏག་ཆགས་རེད། དེ་ནས་དེའི་ལན་གྱི་ཚུལ་དུ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་མ། དེ་འདྲ་ཚོ་འགྲེལ་བྱ་བ་ཡིན་ན་ཨ་ནི་ལ་སྒྲ་གཉིས་ཀ་རྣམ་དབྱེ་གཉིས་པ་ལ་འཇུག་འགྲོ་གི་རེད་ཟེར་གསུང་གི་འདུག་འོ་ད་དེ་ནི་མཁས་པ་གཉིས་ཀྱི་དེ་འགྲེལ་པ་རྒྱག་སྟངས་མི་འདྲ་བ་གཉིས་བྱུང་དུས། ད་འདི་དང་འབྲེལ་ནས་ནི་འདི་ཁ་ཐུག་ནས་ང་ཚོ་འདི་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་རྣམ་དབྱེ་བཞི་པ་རེད་ཟེར་བ། ཨ་ནི་བོད་ཀྱི་ཤེས་བཞིན་ལ་ཕྱག་འཚལ་ལོ་ཟེར་དེ་ཡང་རྣམ་དབྱེ་བཞི་པ་རེད་ཟེར། ད་དེ་ནང་བཞིན་ང་ཚོ་ཡོངས་གྲགས་ཀྱི་འགྲོ་སྟངས་ནང་བཞིན་བཟོ་ན་དེ། དཀོན་མཆོག་ལ་ཕྱག་འཚལ་ལོ། ཤེས་བཞིན་ལ་ཕྱག་འཚལ་ལོ། ཞིང་ལ་ཆུ་འདྲེན་ཟེར་འགྲོ། ཤིང་ལ་ཆུ་འདྲེན་ཟེར་འགྲོ། དེ་ཚོ་རྣམ་དབྱེ་གཉིས་པ་ཡིན་པའི། རྣམ་དབྱེ་གཉིས་པ་རེད་ཟེར་ན་དེ་ཚེ་བོད་སྐད་རང་གི་དབང་དུ་བྱས་པ་ཡིན་ན་ཡག་པའི་བཟོ་འདྲ་ཞིག་འདུག་ག་ད་ཡིན་ན་ཡང་ད་ང་ཚོ་གཞུང་ཆེན་མོའི་ནང་ལ་ཡང་དེ་རྣམ་དབྱེ་བཞི་པ་རེད་ཟེར་གསུངས་ཡོང་གི་འདུག་ད་རྣམ་དབྱེ་བཞི་པ་རེད་ཟེར་ནས་འགྲེལ་པ་དེ་ས་བཀའ་དུས་ཤེས་བཞིན་ལ་ཕྱག་འཚལ་ལོ་གསུང་ཡས་དེ་མར་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་དེ་ཤེས་བཞིན་ལ་ཕྱག་འཚལ་ལོ་ཞེས་པའི་ལ་སྒྲ་དེ་རྣམ་དབྱེ་བཞི་པ་རེད། ཨ་ནི་དགོས་ཆེད་བསྟན་པ་རེད། དཔེར་ན་ཞིང་ལ་ཆུ་འདྲེན་ཟེར་མཁན་དང་གཅིག་པ་རེད་ཟེར་ནས་གསུངས་ཡོང་གི་འདུག་གཞུང་ཆེན་མོའི་ནང་ལ་དེ་འདྲའི་ཡོང་གི་ཡོད་ཙང་ནི། འདི་སི་ཏུ་རིན་པོ་ཆེ་ཡིན་ན་ཡང་མ་རེད། སི་ཏུ་མ་རེད། དེ་བྲག་གཏེར་རིན་པོ་ཆེ་གི་འདི་ནང་ལ་ནི་རྣམ་དབྱེ་བཞི་པ་རེད་ཟེར་གསུངས་ཡོང་གི་འདུག་ད་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཡང་དེ་ལ་མཁས་པ་ཁག་གིས་ད་དེ་འགྲེལ་བ་ཡག་པོ་ཅིག་བཏང་ཡོང་གི་འདུག་ཞིབ་ཏུ་བཏང་མཁས་པས་བཤད་ན་སྐྱོན་ལྡན་ཟེར། ཚང་མ་དཔེ་འདྲ་བོ་དེ་འདྲ་གསུང་གི་འདུག་རྒྱུ་མཚན་ཡིན་ངེས་དེ་འདྲ་རེད་ཤག་ད་ག་རེ་རེད་ཟེར་ན་ནི་དཔེར་ན་རྒྱུ་ཕྱག་དེ་ལ་ང་ཚོ་ཕྱག་དེ་ལ་རྒྱུ་ཕྱག་དང་འབྲས་ཕྱག་ཟེར་ནས་གཉིས་ཕྱེ་བ་བྱས། ཨ་ནི་ད་ག་རེ་ཟེར་རེད། རྒྱུ་ཕྱག་ལ་མཆོད་པ་བརྗོད་པའི་ཕྱག་འཚལ་ལོ་ཟེར་འདྲ་ཞིག་ལབ་པ་ཡིན་ན་རྒྱུ་ཡི་ཕྱག་ལ། རྒྱུ་ཡི་ཕྱག་ཟེར་རེད་ནི་ཕྱག་སུ་འགྲོ་བ་པོ་རང་ཉིད་དུ་དུས་མཉམ་དུ་ཡོད་པའི་ནི་ཕྱག་དེ་ཚོ་ལ་ཟེར་བ། ད་དེ་ག་རེ་རེད་ཟེར་ན་ནི་ད་ལྟ་ང་ཚོ་ནི་སོ་སོ་ཕྱག་འཚལ་མཁན་གྱི་གང་ཟག་སོ་སོ་དུ་དུས་མཉམ་དུ་ཡོད་པའི་ཨ་ནི་ཕྱག་དང་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་དག་དེར་ག་རེ་རེད། ད་ལྟ་འདི་ཕྱག་འཚལ་བའི་བྱ་བ་དེ་དགེ་བའི་བྱ་བ་དེ་བྱས་ཡོང་དུས་ནི་ཁོང་རྣམ་པ་ཚོ་ཐུགས་དགྱེས་ཀྱི་ཡོད་རེད། དེ་ཡིན་ཙང་ཐུགས་དགྱེས་པའི་ཆེད་དུ་ཕྱག་འཚལ་བ་རེད། ད་ང་ཚོ་ཕྱག་འཚལ་བའི་བྱ་བ་དེ་བྱེད་བྱ་བ་ཡིན་ན་བྱ་བའི་ཡུལ་ལ་ཅིག་ཕན་དགོས་རེད་བ། བྱ་བའི་ཡུལ་ལ་ག་རེ་ཕན་གི་རེད་ཟེར་ན་ནི་བྱ་བའི་ཡུལ་ཐུགས་དགྱེས་པོ་ཆགས་གི་རེད། བྱ་བའི་ཡུལ་དཀོན་མཆོག་དེ་དག་ཐུགས་དགྱེས་གི་རེད། དཔེར་ན་ནི་ནོར་གྱི་ང་ཚོ་ད་ག་རེ་རེད། ཨ་མ་གཅིག་ལ་ཁོ་བུ་གཅིག་ཡོད་པ་བྱས། བུ་དེ་ནོ་ཅིག་ཁ་སྙན་པོ་མེད་པ། ཨ་མས་བྱིས་ཟེར་ཡ་མ་བཟོ་བ་བྱས། མ་བཟོ་ཟེར་དེ་ཚོ་གང་ག་བཟོ་བསྡད་མཁན་ཅིག་ཡིན་ན། དེ་ནས་ཨ་མ་དེ་ནོ་ཅིག་ད་སེམས་ཁྲལ་ཆགས་བསྡད་རེད་བ། ད་ཉི་མ་གཅིག་དེ་བུ་དེ་ཁ་ཡག་པོ་ཞིག་ཉན་ནས། དེ་ནས་ཨ་མས་ག་རེ་བྱིས་ཟེར་ན་དེ་ག་རང་བཟོ་ནས་སླེབས་སོང་ན། དེ་ཨ་མ་དེ་དམིགས་བསལ་ཁོ་དགའ་བོ་ཞེ་པོ་ཡོང་གི་རེད། དེ་ནང་བཞིན་ད་ང་ཚོ་འགྲོ་བ་སེམས་ཅན་ནང་དེ་ནང་བཞིན་ཡིན་ན་ད་ཁ་ཁྱོན་ནས་མི་ཉན་གི། ད་དེ་འདྲ་བྱུང་བྱུང་འགྲོ་བསྡད་མཁན་དེ། ཉི་མ་གཅིག་དགེ་བའི་བྱ་བ་ལ་འཇུས་ནས་ཕྱག་འཚལ་བ་ལ་སོགས་པ་བྱེད་པའི་སྐབས་སུ། དེ་ནས་གང་ལ་ཕྱག་འཚལ་ས་གི་སྐྱབས་ཡུལ་དཀོན་མཆོག་དེ་དེ་ནས་ཐུགས་དགྱེས་པོ་ཞེ་པོ་ཡོང་གི་རེད། དེ་ཡིན་ཙང་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་དེ་འདྲའི་ལབ་པ་ཡིན་ན། ད་དེ་ལྟ་བུ་དེ་ཨ་ནི་དགོས་ཆེད་ཆགས་ཀྱི་འདུག། རྣམ་དབྱེ་བཞི་པ་ཆགས་ཀྱི་འདུག་ཟེར་ནས། དེ་འདྲ་བྱས་ནས་ཕར་དགོངས་པ་འགྲེལ་འགྲོ་གི་འདུག། འོ་ཡ། ད་དེ་མདོར་ན་དེའི་སྐབས་སུ་ནི་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ནས། ལབ་དོན་གཉིས་པ་དེ་རྣམ་དབྱེ་བཞི་པ་རེད་གསུངས་ནས་འགྲེལ་སྟངས་གཅིག། རྣམ་དབྱེ་གཉིས་པ་རེད་ཟེར་ནས་འགྲེལ་སྟངས་གཅིག། ད་དེ་ཚོ་གང་ག་དགོངས་པ་འགྲེལ་རྒྱུ་ཡོད་ངེས་ཤིག་ཆགས་ཀྱི་འདུག་བ། དགོངས་པ་འགྲེལ་རྒྱུ་ཡོད་ངེས་ཤིག་ཆགས་ཀྱི་ཡོད་ཙང་ད་འགལ་བ་ཆེན་པོ་ཞེ་དྲག་ཡོད་ས་མ་རེད། ཡིན་ནའང་ང་ཚོ་བོད་སྐད་རང་གི་དབང་དུ་བྱས་པ་ཡིན་ན། དེ་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་བ་དེ་ལྟ་བུ་ནོ་ཇི་དང་རྣམ་དབྱེ་གཉིས་པ་ལ་བཞག་ན་ཏོག་ཙམ་ཡག་པ་ཡོད་ས་རེད། རྒྱ་གར་སྐད་ནང་ལ་ཅིག་བྱས་ན་དཀོན་མཆོག་ལ་ཕྱག་འཚལ་ལོ། ཤེས་བྱ་ལ་ཕྱག་འཚལ་ལོ་ཟེར་ན་རྣམ་དབྱེ་བཞི་པ་དགོས་ཆེད་དེ་འདྲའི་གོ་བ་ཡོད་སྲིད་ཀྱི་རེད་བ། ད་ལྟ་དེ་འདྲ་ཚོ་ཕར་འགྲེལ་པ་རྒྱག་འགྲོ་བསྡད་ན་རྒྱག་ཡ་ཅིག་ཏུ་འདུག་ག། ཡིན་ན་བོད་སྐད་རང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་དཀོན་མཆོག་ལ་ཕྱག་འཚལ་ལོ། ཤེས་བྱ་ལ་ཕྱག་འཚལ་ལོ། ཞིང་ལ་ཆུ་འདྲེན་ཟེར་འདྲ་བོ་དེ་ཚོ་སྤྲད་དེ་རྣམ་དབྱེ་གཉིས་པ་བཞག་ན་ཏོག་ཙམ་ཡག་ག་འདྲ་ཞིག་འདུག། འོ་དེ་འདྲ་བྱས། ད་དེ་ནས་དེའི་འོག་ལ་ད་འཆད་བྱེད་གཉིས་པ་དེ་འཇམ་པའི་དབྱངས་ལ་ཕྱག་བྱ་བ་དེ་རེད་འདུག། འཇམ་པའི་དབྱངས་ལ་ཕྱག་བྱ་བ་དེ་གང་གིས་སྒྲ་དབྱངས་གསུངས་པ་ཡི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས། ད་འདི་ག་དུས་ལ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་དེ་རེད། རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་ཚུལ་དེ་ཡང་གང་གིས་སྒྲ་དབྱངས་གསུངས་པ་ཡི། འཇམ་པའི་དབྱངས་ཟེར་ཡོང་དུས་ད་ང་ཚོ་འཛམ་བུ་གླིང་འཇིག་རྟེན་གྱི་ཁམས་འདི་ན་དེ་ནས་སྒྲ་དབྱངས་ཐོག་མར་གསུངས་པ་པོ། སྒྲ་དབྱངས་ཐོག་མར་གསུངས་པ་པོ་དེ་རྗེ་བཙུན་འཇམ་པའི་དབྱངས་རེད། དེ་ཡིན་ཙང་དེ་ནི་དེ་ལྟ་བུའི་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་སྐབས་འདིར་ནི་འབྲེལ་བ་ཆེན་པོ་ཡོད་བསྡད་པ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་འོ་ལགས་སོ་བརྡ་སྤྲོད་པའི་གཞུང་ལུགས་བཤད་པའི་སྐབས་རེད་བ། སློབ་དཔོན་ཐོན་མི་གིས་བརྡ་སྤྲོད་པའི་གཞུང་ལུགས་འདི་བརྩམས་པའི་སྐབས་ཡིན་ཙང་། དེ་དང་ད་ལྟ་སྒྲ་དབྱངས་ཐོག་མར་འཇིག་རྟེན་ན་གསུངས་པ་པོ་ལ་ཕྱག་བྱ་བ་ཡིན་ན་དེ་གཉིས་འབྲེལ་ཧ་ཅང་ཆེན་པོ་རེད། ག་རེ་ཟེར་ན་བརྡ་སྤྲོད་པའི་གཞུང་ལུགས་དེ་ཚོ་གི་རྩོམ་གཞི་དེ་དབྱངས་དང་གསལ་བྱེད་གཉིས་ཆགས་རེད་བ། ཨ་ནི་ཐོག་མའི་གི་དབྱངས་དང་གསལ་བྱེད་གཉིས་པོ་དེ་རྩོམ་གཞི་བྱས་ནས་དེ་ལས། དེ་ནས་ཡི་གེ་གི་སྦྱོར་བ་དེ་ཚོ་བརྡ་སྤྲོད་པའི་ཚུལ་དེ་ཚོ་བཤད་དགོས་པ་ཡིན་དུས། ཨ་ནི་ཨ་ལས་རྩོམ་གཞི་གི་ཡི་གེ་དེ་ཐོག་མར་གསུངས་པ་པོ་རྗེ་བཙུན་འཇམ་པའི་དབྱངས། ཡི་གེ་ཟེར་ན་ད་ཡི་གེ་གི་ནང་གསེས་སྒྲ་དབྱངས་དེ་རེད་བ། དེ་ལ་ཕར་ཕྱག་བྱ་བ་ཡིན་ན་དེ་ནི་སྐབས་འདིར་དཔེ་འབྲེལ་ཆེན་པོ་ཡོད་ས་རེད་བ། དེ་རེད་ཟེར། ད་དེ་ནས་སྒྲ་དབྱངས་ཞེས་པ་དེ་ནི་འདི་ཁ་ཐུག་ལ་འགྲེལ་བ་རྒྱག་སྟངས་མི་འདྲ་བ་སླེབས་ཡོད་ས་རེད། ད་ལྟ་དེ། སི་ཏུ་པཎ་ཆེན་ལྟར་ན་སྒྲ་དབྱངས་ཟེར་མཁན་དེ་ཕལ་ཆེར་ཡི་གེ་ཕྱི་ཙམ་པ་ལ་གོ་བའི་བཟོ་འདྲ་ཅིག་ཡོད་རེད་ད། འགྲེལ་བཤད་རྒྱག་ན་སླེབས་ཀྱི་རེད་བ། གང་གིས་སྒྲ་དབྱངས་གསུངས་པ་ཡི་ཞེས་པའི་སྒྲ་དབྱངས་དེ་ཕལ་ཆེར་ཡི་གེ་ཕྱི་ཙམ་པ་ལ་གོ་གི་འདུག་བསམ་བསམ་འདྲ་ཅིག་ཡོད་རེད། ད་ལྟ་ང་ཚོ་དེ། བྲག་ཐུར་རིན་པོ་ཆེ་གིས་མར་འགྲེལ་པ་རྒྱག་ཡོང་དུས་དེ་སྒྲ་དབྱངས་དེ་དབྱངས་དང་གསལ་བྱེད་གཉིས་ནང་དབྱངས་རང་ལ་བཞག་འགྲོ་གི་འདུག་བ། དབྱངས་གསལ་བྱེད་གཉིས་ནང་དབྱངས་ཐོག་མར་འཇིག་རྟེན་ན་གསུངས་པ་པོ་དེ་རྗེ་བཙུན་འཇམ་པའི་དབྱངས་རེད་ཟེར་ནས། ད་སྔོན་གྱི་ལོ་རྒྱུས་ནང་ལ་གྲགས་བསྡད་ཡོད་ས་རེད་བ། ད་དེའི་གི་ལོ་རྒྱུས་དེ་དང་མཐུན་པ་བྱས་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་བྱ་བ་རེད། འོ་དེ་འདྲ་ཅིག་རེད་འདུག། ད་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་བྱ་བ་དེ་བྱས། དེ་ནས་ད་འཆད་བྱེད་གསུམ་པ་དེ་གང་གིས་མིང་བཞི་སྔོན་གསུངས་པའི། རྟག་བཞི་པ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ། ད་ད་གིན་གོང་མ་དེ་ལ་སྒྲ་དབྱངས་དེ་ང་ཚོས་དབྱངས་ལ་བཞག་ཚར་བ། ད་འདི་ནས་མར་ལ་མིང་བཞི་སྔོན་གསུངས་པའི་ཞེས་པའི་མིང་བཞི་དེ་དབྱངས་དང་གསལ་བྱེད་གཉིས་ནང་ནས་གསལ་བྱེད་ལ་གོ་བ་ལེན། ཨ་ནི་འཇིག་རྟེན་ན་གསལ་བྱེད་ཐོག་མར་གསུངས་པ་པོ་སུ་རེད་ཟེར་ཡོང་དུས་དེ་ནི་རྟག་བཞི་པ་ཟེར་མཁན་དེ་རེད་ཟེར་ཡང་དེ་གྲགས་བསྡད་ཡོད་རེད་ཟེར་བ། དེ་ལྟ་བུའི་གི་ལྷ་རྟག་བཞི་པ་ལ་ཕྱག་འཚལ་ལོ་ཟེར་ནས། དེ་གི་ལྷ་རྟག་བཞི་པ་ལ་ཕྱག་འཚལ་ལོ། ད་དེ་སྒྲ་ཡི་ལྷ་རེད་འདུག་བ། དེ་གི་མཆོད་པ་བརྗོད། དེ་ནི་བྱས་ན་དངོས་གནས་ཡིན་དུས་གོང་མ་འོག་མ་གཉིས་དེ་འབྲེལ་ཆེན་པོ་ཞེ་པོ་ཆགས་འགྲོ་འདུག་བ། གོང་འོག་གཉིས་འབྲེལ་ཆགས་ཀྱི་འདུག་ལ། དེ་ཙམ་དུ་མ་ཟད་པའི་ད་ལྟ་བརྡ་སྤྲོད་པའི་གཞུང་ལུགས་བརྩམས་པའི་སྐབས་སུ་དམིགས་བསལ་གྱི་དེ་གཉིས་ལ་མཆོད་པ་བརྗོད་ཡ་དེ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། འོ་དེ་འདྲའི་རེད་འདུག། དེ་གཅིག་རེད། ད་འདི་ད་ལྟ་དེ་འདྲ་ད་ང་ཚོ་དེ། ད་ལྟ་མིང་གཞི་དེ་ནི་གསལ་བྱེད་ལ་བཞག་དགོས་རེད་ཟེར་དེ་བྲག་ཐུར་རིན་པོ་ཆེའི་འགྲེལ་སྟངས་དེ་རེད། ཁོ་ནི་ག་རེ་ཟེར་དགོས་རེད། མིང་གཞི་ཞེས་པ་དེ་གསལ་བྱེད་ལ་གོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་མིང་གང་ལས་འབྱུང་བའི་གཞི་རེད། ར། མིང་གང་ལས་འབྱུང་བའི་གཞི་དེ་ཨ་ནི་ཀ་ཁ་ལ་སོགས་པ་དེ་དག་ཆགས་ཀྱི་རེད་ཟེར་ཡོང་དུས་ད་གསལ་བྱེད་ལ་གོ་འགྲོ་གི་འདུག་བ། དེ་འདྲ་བའི་གསལ་བྱེད་དེ་ཐོག་མར་གསུངས་པ་པོ་ཟེར་དགོས་རེད། ད་ཡང་སྔོན་གསུངས་པའི་ཟེར་དེ་ཐོག་མར་གསུངས་པ་པོ་ཟེར་མ་གཏོགས་ད་ཕྱིས་སུ་དུ་ཨ་ནི་གང་གིས་གསུང་དགོས་རེད་བ། ཐོག་མར་གསུངས་པ་པོ་དེ་ནི་འཇིག་རྟེན་ན་སུ་ཡིན་པ་གྲགས་རེད་ཟེར་ན་རྟག་བཞི་པ་ཟེར་མཁན་དེ་ཡིན་པ་གྲགས་རེད་ཟེར། ད་འདི་སྐབས་དུ་རྙོག་དྲ་ཡོད་རྒྱུ་དེ་རྟག་བཞི་བ་ཟེར་མཁན་དེ་སུ་རེད། ར། རྟག་བཞི་བ་ཟེར་མཁན་དེ་སུ་རེད་ཟེར་འདི་དེའི་ལྷ་དེ་ངོས་འཛིན་སྟངས་ལ་དེ་ནས་མཁས་པ་ཁག་གིས་ད་ཡང་བཤད་པ་མང་པོ་ཡོད་ས་རེད། དེ་ནས་ཕ་གི་ལ་སི་ཏུ་པཎ་ཆེན་གྱིས་གསུངས་ཡོང་དུས་འདི་རྟག་བཞི་བ་དེ་ལྷ་དབང་ཕྱུག་རེད་འདྲ་ཅིག་གསུངས་ཡོད་རེད། ལྷ་དབང་ཕྱུག་ལྷ་དབང་ཕྱུག་ཡིན་པ་དེ་དབང་ཕྱུག་ཡིན་པ་དེ་དེ་ནི་ག་རེ་རེད། འདི་འདུག་ཟེར། ག་རེ་ཟེར་སི་ཏུ་པཎ་ཆེན་དེ་ལོ་ཙཱ་བ་ར་ཞེ་དང་། ལོ་ཙཱ་བ་བྱས་ནི་ཁོང་གི་ཤག་ལ་རྒྱ་དཔེ་དེ་འདྲས་རྒྱ་གར་ལེགས་སྦྱར་གྱི་དཔེ་དེ་འདྲས་ཅིག་རག་བྱུང་། ཨ་ནི་དེའི་ནང་ལ་མིང་སྟོང་གིས་བསྟོད་པ་ཅིག་ཡོད་རེད་ཟེར། ད་ལྷ་དབང་ཕྱུག་ལ་མིང་སྟོང་གིས་བསྟོད་པ་ཡིན་ན་ཡིན་ས་རེད། ཁྱབ་འཇུག་ཡིན་ས་རེད། ད་ཁྱབ་འཇུག་ཡིན་ན་ཚངས་པ་ཡིན་ན་ཅིག་རེད། ད་ངས་ད་ལྟ་གསལ་པོ་དྲན་མ་སོང་། ད་དེ་དེ་འདྲས་ཅིག་ལ་ཁོང་གི་ཤག་ལ་ཡོད་པའི་དཔེ་དེའི་ནང་ལ་ནི་རྒྱ་དཔེ་དེའི་ནང་ལ་ལྷ་གཅིག་ལ་མིང་སྟོང་ཕྲག་གཅིག་ཡོད་ངེས་ཅིག་འདུག་ཟེར། མིང་གི་ངེས་བྱེད། དེའི་ནང་ལ་ཁྱོན་ནས་མི་འདུག་ཟེར། ད་ཕལ་ཆེར་རྟག་འདི་རྟག་བཞི་བ་ཞེས་པའི་མིང་དེ་ནི་ཚངས་པ་དང་ཁྱབ་འཇུག་གཉིས་གཅིག་ལ་མི་འདུག་ཟེར་དེ་རེད་ད། ཚངས་པ་དང་ཁྱབ་འཇུག་གཉིས་གཅིག་ལ་མི་འདུག་ཟེར་དེ་རེད། ཨ་ནི་ཁོང་ཁོ་རང་རང་གི་ངོས་བཟུང་ཡོང་དུས་དེ་དབང་ཕྱུག་ལ་ངོས་བཟུང་དགོས་འདུག་ཟེར་གསུངས་ཡོད་རེད་བ། དབང་ཕྱུག་ལ་ངོས་བཟུང་དགོས་ཀྱི་འདུག་གསུངས་ཡོད་རེད། འོ་ཡ། དེ་འདྲའི་རེད། དེ་བཟོ་དུས་ལ་ནི་ཁོང་གི་ངོས་བཟུང་སྟངས་བྱས་ན། ད་ལྟ་དེ་སྐབས་འདིའི་རྟག་བཞི་བ་ཟེར་མཁན་དེ་ནི་ལྷ་དབང་ཕྱུག་ལ་གོ་དགོས་ཀྱི་འདུག་དབང་ཕྱུག་ལ་རྟག་བཞི་བ་ཟེར་བའི་དེ་ད་ལྟ་དེ་རྒྱ་གར་ནང་པའི་ལུང་ལྟར་གྲགས་འདུག་ཟེར་ནས་གསུངས་བཞག་འདུག་ར། འོ་དེ་འདྲས་གསུངས་ཡོད་འདུག་དེ་ནས་འདི་བྲག་གཏེར་རིན་པོ་ཆེ་འདི་ནས་མར་སླེབས་ཡོང་དུས་དེའི་འོག་མ་ཚེ་དེ་ནས་ཡི་གེ་སྔོན་བྱུང་གི་ལོ་རྒྱུས་ལས་ཟེར་དཔེ་ཆ་ཅིག་དྲངས། ཡི་གེ་ཁྱབ་འཇུག་ལྷ་ཡི་སྐད། འཇམ་པའི་དབྱངས་ཀྱི་ང་རོས་དྲངས་ཟེར་ནས་ཚིག་རྐང་གཉིས་ཀྱི་མར་དྲངས་བཞག་ཡོད་རེད། ལུང་དྲངས་ནས། ད་དེ་གི་ལུང་དེ་དང་མཐུན་པ་བྱས་ནས་ནི་ད་ལྟ་བྲག་གཏེར་རིན་པོ་ཆེའི་དགོངས་པ་འགྲེལ་སྟངས་དེ་འདྲས་འགྲེལ་ཡོང་འདུག་བ། སྐབས་འདིའི་རྟག་བཞི་བ་ཟེར་མཁན་དེ་སྤྱིར་བཏང་ཚངས་པ་དང་ཁྱབ་འཇུག་གང་རུང་ལ་འཇུག་གི་འདུག་དེའི་ནང་ནས་སྐབས་སུ་བབ་པ་ཁྱབ་འཇུག་ལ་གོ་བ་ཡིན་ན་ཡག་ག་འདུག་རྒྱུ་མཚན་ག་རེ་ཟེར་ན་ཡི་གེ་སྔོན་བྱུང་གི་ལོ་རྒྱུས་ཟེར་མཁན་ལོ་རྒྱུས་དེ་གི་ནང་ན་ཡི་གེ་ཁྱབ་འཇུག་ལྷ་ཡི་སྐད། འཇམ་པའི་དབྱངས་ཀྱི་ང་རོས་དྲངས་ཟེར་ནས་དཔེ་ཆ་ནང་དེ་འདྲས་ཅིག་གསུངས་ཡོད་ཤག་ད་དེ་ད་ལྟ་ང་ཚོ་སྐབས་སུ་བབ་པའི་འཆད་བྱེད་གོང་འོག་གཉིས་དང་ཏག་ཏག་འབྲེལ་ཆགས་ཀྱི་འདུག་བ། འཇམ་པའི་དབྱངས་ཀྱི་ང་རོས་དྲངས་ཟེར་ང་རོ་ཞེས་པ་དེ་དབྱངས་ལ་གོ། འཇམ་པའི་དབྱངས་ཀྱི་དབྱངས་ཐོག་མར་གསུངས་པ་རེད། ཡི་གེ་ཁྱབ་འཇུག་ལྷ་ཡི་སྐད་ཟེར་ཡི་གེ་དེ་གསལ་བྱེད་ལ་གོ་བ་ལེན་ནས་ཨ་ནི། འོ་ལགས་སོ། གསལ་བྱེད་དེ་འཇིག་རྟེན་ན་ཐོག་མར་གསུངས་པ་པོ་ལྷ་ཁྱབ་འཇུག་རེད་ཟེར་ནས་རེད་བ། དེ་བྱས་ཡོང་དུས་འདི་སྐབས་འདིའི་རྟག་བཞི་བ་ཟེར་མཁན་དེ་ལྷ་ཁྱབ་འཇུག་ལ་གོ་བ་ལེན་པ་ཡིན་ན་འོ་ཡག་པོ་འདུག་གསུངས་ནས་ད་ཁོང་གིས་དེ་འདྲ་གསུངས་པ་རེད། ད་ཁྱབ་འཇུག་ཟེར་མཁན་དེ་ཚོ་དེ་ང་ཚོ་ད་ག་རེ་རེད། ནང་པའི་གི་དེ་ལྷ་ཅིག་མ་རེད་བ། ཁོ་ཕྱི་རོལ་པའི་ལྷ་རེད་བ། ཕྱི་རོལ་པའི་ལྷ་ཡིན་ཙང་ཡང་དོགས་པ་ག་རེ་བྱེད་ཀྱི་འདུག་ཟེར་ནས། ཨ་ནི་འདི་རྩོམ་པ་པོ་སློབ་དཔོན་ཐོན་མི་སམ་བྷོ་ཊ་ནང་པ་རེད་བ། ཨ་ནི་ནང་པ་ཡིན་ན་དེ་ནི་ཕྱི་རོལ་པའི་ལྷ་རྟག་བཞི་བ་ལ་སོགས་པ་ལ་ཕྱག་འཚལ་བ་ཡིན་ན་ཨ་ནི་ཤ་འདྲེ་ལྷ་བྱ་དང་འགལ་གི་མ་རེད་པས་ཟེར་ནས་ཡང་ཁོ་དྲི་བ་སླེབས་ཡོང་འདུག་ད་དེ་དྲི་བ་སླེབས་ཡོང་དུས་ཡང་དེ་ལན་འདྲ་བོ་དེ་ག་རེ་རྒྱག་དགོས་འདུག་ཟེར་ན། ཨ་ནི་ད་ལྟ་སྐབས་སུ་བབ་པ་སྒྲ་ཡི་བསྟན་བཅོས་བྱེད་པའི་སྐབས་ཡིན་ཙང་། སྒྲ་ཡི་བསྟན་བཅོས་བརྡ་སྤྲོད་པའི་གཞུང་ལུགས་དང་། དེའི་ནང་ནས་རྟག་བཞི་བ་དེ་ད་གསལ་བྱེད་གསུམ་པ་པོ་ཆགས་རེད་བ། གསལ་བྱེད་ཐོག་མར་གསུམ་པ་པོ་ཡིན་པའི་ཆ་ནས་བཀའ་དྲིན་དྲན་པའི་གི་ཆེད་དུ་ཕྱག་བྱ་བ་རེད། མ་གཏོགས་ང་ཚོ་ད་སྐྱབས་ཡུལ་དུ་བཟུང་ནས་ནི་ཕྱག་བྱེད་པ་དེ་འདྲ་མ་རེད། དེ་ཡིན་ཙང་ད་ག་རེ་ཟེར། ང་ཚོ་དེ་ཤ་འདྲེ་ལྷ་བྱ་དང་འགལ་འགྲོ་ཡ་ཡོད་མ་རེད་ཟེར་ནས་ཡང་དེ་འདྲའི་ཞལ་ཆ་ཡང་གནང་གི་འདུག་ཕྱོགས་གཅིག་ནས་དེ་འདྲའི་ཡོང་ཆོག་གི་རེད། ད་ཕྱོགས་གཅིག་ནས་ཡང་ཁོ་སློབ་དཔོན་ཐོན་མི་སམ་བྷོ་ཊ་གི་དགོངས་པ་རྒྱ་ཆེན་པོ་བཞེས་ཡོད་པ་ཟེར་གི་རེད་བ། སྒྲ་ཡི་བསྟན་བཅོས་ཟེར་མཁན་དེ་ཚོ་དེ་ཆོས་ལུགས་བྱེ་བྲག་པ་གཅིག་རང་གི་ཁོ་ཐུན་མོང་མ་ཡིན་པའི་བསྟན་བཅོས་ཆགས་པ་རང་ཆགས་ཀྱི་མ་རེད་བ། སྒྲ་ཡི་བསྟན་བཅོས་ཟེར་ན་འདྲ། ད་ལྟ་བརྡ་སྤྲོད་པའི་གཞུང་ལུགས་འདི་ཚོ་གྲས་དེ། སྐད་རིགས་དེ་སྨྲ་མཁན་གྱི་གང་ཟག་སུ་འདྲ་ཞིག་ཡིན་ན། ཁོ་དེའི་གི་ནི་ཐུན་མོང་བའི་བསྟན་བཅོས་ཆགས་འགྲོ་རེད་བ། ཐུན་མོང་བའི་བསྟན་བཅོས་ཆགས་པ་ཡིན་ཙང་ད་ང་ཚོ་བོད་པའི་ནང་ལ་ག་རེ་ཕྱི་རོལ་པ་ཡང་ཡོང་ཆོག་ར། ད་སྔོན་མ་དུ་ཕྱི་རོལ་པ་ཅིག་ཡོད་མ་རེད་དེ། ཨ་ནི་ཕྱི་རོལ་པ་ཡོང་ཆོག་གི་རེད། ཡེ་ཤུ་དུ་ད་ནི་ཁ་ཆེ་ལ་སོགས་པ་ད་ཆོས་ལུགས་འདྲ་མི་འདྲ་བཟུང་མཁན་ཅིག་ཡོང་ཆོག་གི་རེད་བ། ཡིན་ན་ཡང་དེ་ཚང་མས་གི་དེ་ནི་བོད་སྐད་དེ་སྦྱོང་དགོས་ཀྱི་ཡོད་པ་ཡིན་ཙང་། བོད་སྐད་སྦྱོང་ས་གི་བརྡ་སྤྲོད་པའི་གཞུང་ལུགས་ལ་བརྟེན་དགོས་ན་དེ་ནི་ཐོན་མི་གིས་མཛད་པའི་སུམ་ཅུ་པ་དང་རྟགས་འཇུག་ལ་སོགས་པ་འདི་ཚོ་ལ་བརྟེན་རྒྱུ་རེད་བ། དེ་ཡིན་ཙང་གཅིག་བྱས་ན་སློབ་དཔོན་ཐོན་མི་གིས་དགོངས་པ་རྒྱ་ཆེན་པོ་བཞེས་ནས། དེ་ནི་སུམ་ཅུ་པ་དང་རྟགས་འཇུག་ལ་ཐོས་བསམ་བཟང་མཁན་གང་ཟག་ཡིན་ན་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པ་ཡིན་པས་ཁྱབ་པ་མེད་པ། མ་འོངས་པ་ལ་འདྲ་མི་འདྲ་ཡོང་ཆོག་གི་ཡོད་པ་ལ་དགོངས་ནས་ཡང་ལྷ་མང་པོ་ལ་མཆོད་བརྗོད་མཛད་པ་དེ་འདྲའི་ཡིན་སྲིད་གི་ར། འོ་ལགས་སོ། ད་དེ་འདྲའི་བཟོ་ནས་དེ་ཚོ་གང་ག་ལ་ཕར་བསམ་བློ་ཅིག་གཏོང་རྒྱུ་ཡོད་ས་རེད། ད་དེ་ང་ཚོ་དེ་གོང་གི་མིང་གཞི་སྔོན་སོང་བའི་རྟག་བཞི་བ་ལ་ཕྱག་འཚལ་ལོ་ཟེར་ནས་མཆོད་བརྗོད་གསུམ་པ་དེ་ཚར་སོང་ང་། དེའི་ཁ་ཐུག་ལ་ནི་རྟག་བཞི་བ་ཟེར་མཁན་དེ་ལྷ་དབང་ཕྱུག་ལ་བཤད་ཀྱི་རེད་དམ་མ་རེད་ཟེར། དེའི་ཁ་ཐུག་ལ་ནི་མཁས་པ་ཁག་གི་ཕར་ཚུར་རྩོད་པ་དཔེ་མང་པོ་ཡོང་གི་འདུག་དེ་ནས་ཤ་འདྲེ་ལྷ་བྱ་དང་འགལ་མི་འགལ་ཟེར་དེ་ཚོ་ལ་དོགས་པ་གནང་གི་འདུག་འོ་ད་དེ་ཚོ་གྲས་ལ་ཡང་ང་ཚོ་ད་གིན་ཞུ་བ་ནང་བཞིན་བྱས་ནས་ཁོ་བསམ་བློ་གཏོང་ཡ་དེ་འདྲ་ཡོད་ས་རེད། དངོས་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་བྱ་བ་དེ་རེད་བ། ད་རང་གི་བླ་མ་རྣམས་ལ་སློབ་དཔོན་ཐོན་མི་སམ་བྷོ་ཊ་རང་གི་དངོས་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་བྱ་བ་དེ་ལ། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ཞེས་པའི་ད་རྐང་པ་གཉིས་མ་ཟིན་ས་ཅིག་ཡོང་གི་འདུག་པ། འདིའི་ཁ་ཐུག་ལ་ནི་སྡེབ་སྦྱོར་ཟེར་མཁན་སྡེབ་སྦྱོར་དེ་རིག་གནས་ཆུང་བ་ལྔ་ཡི་ནང་ནས་སྡེབ་སྦྱོར་དེ་གཅིག་པོ་ལ་གོ་རྒྱུ་མ་རེད། ད་ལྟ་ང་ཚོ་བོད་ལ་ཡོད་པའི་རིག་གནས་ཆུང་བ་ལྔ་ཡི་ནང་ནས་སྡེབ་སྦྱོར་ཅིག་འདུག་པ། དེའི་སྡེབ་སྦྱོར་དེ་ནི་རྒྱ་གར་ལེགས་སྦྱར་སྐད་ཀྱི་དབང་དུ་བྱས་པའི་སྡེབ་སྦྱོར་རང་རེད་ཟེར་གི་འདུག་དེའི་སྡེབ་སྦྱོར་དེ་ཤེས་པ་ཡིན་ན་རྒྱ་གར་ལེགས་སྦྱར་སྐད་ཀྱི་ནང་ལ་ནི་ཚིགས་བཅད་ཡག་པོ་བྲི་ཤེས་ཀྱི་རེད། ཚིགས་བཅད་བྲིས་པ་ལ་མེད་དུ་མི་རུང་བ་རེད། དེ་སྡེབ་སྦྱོར་ལ་མ་བྱུང་ན་ཚིགས་བཅད་ཤོ་ལོ་ཀ་གཅིག་བྲི་ཐུབ་ཀྱི་མ་རེད་གསུང་གི་འདུག་ཡིན་ན་ཡང་དེ་རྒྱ་གར་ད་ལྟ་རིག་གནས་ཆུང་བ་ལྔ་ཡི་ནང་ནས་སྡེབ་སྦྱོར་དེ་ཡག་པོ་ཅིག་ཤེས་པ་ཡིན་ན་རྒྱ་གར་རང་གི་སྐད་ཧིན་དི་ལ་སོགས་པ་དེ་ཚོ་ལ་ཡང་ཕན་ཐོགས་ཡོད་མ་རེད་གསུང་གི་འདུག་ད། ཧིན་དི་དེ་ཚོ་རྩོམ་བྲི་ཡ་ལ་ཕན་ཐོགས་ཡོད་མ་རེད་གསུང་གི་འདུག་ད་དེ་མེད་ན་ང་ཚོ་བོད་སྐད་ལ་དོ་མེད་ཐག་ཆོད་རེད་བ། འོ་དེ་འདྲ་རེད་ཤག་ད་དེ་ཡིན་ཙང་སྐབས་འདིར་སྡེབ་སྦྱོར་ཟེར་མཁན་དེ་ནི་རིག་གནས་ཆུང་བ་ལྔ་ཡི་ནང་ནས་སྡེབ་སྦྱོར་ལ་གོ་རྒྱུ་མ་རེད། སྐབས་འདིར་ག་རེ་གོ་དགོས་རེད་ཟེར་ན་གཙོ་བོ་ཡི་གེའི་སྦྱོར་བ་ཟེར་མཁན་སྡེབ་སྦྱོར་བ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། དེ་ནི་སྡེབ་སྦྱོར་བ་ཡི་གེའི་སྦྱོར་བ་ཟེར་ཡོང་དུས་དེ་སྐད་ཆ་དེ་བརྡ་སྤྲོད་རིག་པའི་གཞུང་ལུགས་ཟེར་འདྲ་ཅིག་ཕར་ཆ་ཆེན་པོ་གོ་འགྲོ་གི་འདུག་བ། དེ་ཡིན་ཙང་ཨ་ནི་སྔོན་གྱི་མཁས་པ་བརྡ་སྤྲོད་རིག་པའི་གཞུང་ལུགས་མཛད་མཁན་རྣམ་པ་རྣམས་དང་ཟེར་ནས་ད་མང་ཚིག་རྒྱག་དེའི་གི་ནང་ལ་ནི་སློབ་དཔོན་ཐོན་མི་རང་གི་ད་བླ་མ་རྣམས་དེ་ནང་ལ་འདུས་འགྲོ་རེད་བ། ལྷ་རིག་པའི་སེང་གེ་ལ་སོགས་པ་དེ་ཚོ་དེ་ནང་ལ་ཡར་བཏང་། དེ་ལྟ་བུའི་སྡེབ་སྦྱོར་ལེགས་པར་མཛད་པའི་མཁས་པ་རྣམས་སྤྱི་དང་། དམིགས་བསལ་ད་འདི་བརྒྱུད་པའི་བླ་མ་དེ་ཚོ་འགྲོ་ས་རེད་བ། དེ་མཁས་པ་རྣམས་དང་། བླ་མ་ལ་ཡང་ཟེར་ད་ཁོང་ལ་དངོས་སུ་ད་འབྲེལ་བ་ཐོབ་པའི་ལྷ་རིག་པའི་སེང་གེ་དང་དེ་ཚོ་བཅས་རེད་བ། བྲམ་ཟེ་ལི་པི་ཀ་ར་ཟེར་དེ་འདྲས་ཡོང་གི་འདུག་བ། འོ་ལགས་སོ། ད་དེ་ལྟ་བུའི་བླ་མ་རྣམས་ལ་ཡང་ཕྱག་འཚལ་ཟེར། དེ་གི་ད་དེ་ཡིན་གྱི་ང་ཚོ་དེ་ནི་ག་རེ་རེད། བསྟན་བཅོས་ལ་འཇུག་པའི་སྒོ་དེ་ཚར་སོང་ཨ། བསྟན་བཅོས་ལ་འཇུག་པའི་སྒོ་ཟེར་མཆོད་པར་བརྗོད་པ་དེ་དང་རྩོམ་པར་དམ་བཅའ་གཉིས་ཀ་ཨ་ལས་ལ་གོང་དུ་རྩོམ་པར་དམ་བཅའ་དེ་ལྷག་འདུག་བ། མཆོད་པར་བརྗོད་པ་དེ་ཚར་བཅད། ད་དེ་ནས་རྩོམ་པར་དམ་བཅའ་དེ་བསྟན་པ་ལ་ནས་ཞེས་པའི་སྒྲ་དེ་གོང་མ་དེ་ལྷག་སོང་། བླ་མ་ལ་ཡང་ཕྱག་འཚལ་ནས། ཨ་ནི་བསླབ་པ་ཀུན་གྱི་གཞི་མཛད་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་བཤད་པར་བྱ། ད་འདི་གི་ཤོ་ལོ་ཀ་གཅིག་དེ་གི་གཅིག་དང་རྐང་འདི་ཚིག་རྐང་གཅིག་འདུག་བ། ཚིག་རྐང་གཅིག་དེ་ནི་ད་ལྟ་དེ་རྩོམ་པར་དམ་བཅའ་དེ་བསྟན་པ་རེད་ཟེར་གི་འདུག་བ། རྩོམ་པར་དམ་བཅའ་དེ་བསྟན། ན་ས་ནས་ཞེས་པའི་སྒྲ་དེ་གོང་གི་མཚམས་སྦྱོར་བའི་མཚམས་སྦྱོར་གྱི་སྒྲ་ཡིན་ཙང་། ཡིན་དུས་ཀྱི་གོང་གི་མཆོད་པར་བརྗོད་པའི་བྱ་བ་དེ་ཟིན་ནས། དེ་ཙམ་གྱིས་མཇུག་རྫོགས་པ་མ་ཡིན་པར་ད་འོག་མ། ད་ལྟ་རྩོམ་པར་དམ་བཅའ་གི་གཞུང་དེ་བཤད་ཀྱི་ཡིན་ཟེར་ད་གོང་གི་གཉིས་དེ་ཡང་མ་མཚམས་སྦྱར་བ་རེད་བ། འོ་དེ་མཚམས་སྦྱར་བའི་སྒྲ་བྱས། ད་དེ་ཕྱག་འཚལ་བའི་བྱ་བ་དེ་བྱས་ཟིན་ནས་ད་ག་རེ་བྱེད་ཀྱི་ཡིན་ཟེར་ན་ནི། འོ་བྱ་བ་འདི་ལྟ་བུ་ཅིག་ལ་ཞུགས་ཀྱི་ཡིན་གསུངས་ནས་རྩོམ་པར་དམ་བཅའ་དེ་བྱས། ཨ་ནི། རྩོམ་པར་དམ་བཅའ་དེའི་ནང་ལ་བྱ་བ་གཙོ་བོ་དེ་ཡི་གེ་སྦྱོར་བ་བཤད་ཀྱི་ཡིན་ཟེར་ནས། རྩོམ་པར་དམ་བཅའ་དེ་མཛད་ཡོང་གི་འདུག་བ། ཡི་གེ་སྦྱོར་བ་བཤད་པར་བྱ། ད་སྐབས་འདིར་ཡི་གེ་སྦྱོར་བ་ཟེར་མཁན་དེ་ནི་སུམ་ཅུ་པའི་ནང་ལ་བསྟན་པའི་ཕྲད་དང་། རྣམ་དབྱེ་གི་རྣམ་གཞག་དེ་ཚོ་རེད། དེ་ཚོ་བཤད་ཀྱི་ཡིན། འོ་ན་དེ་འདྲ་བའི་ཡི་གེ་སྦྱོར་བ་དེ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། དེ་ད་རྐང་པ་དང་པོ་གསུམ་གྱི་མར་འགྲེལ་བཤད་རྒྱག་དགོས་ཟེར་བ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། འདི་འདྲ་བའི་ཡི་གེ་སྦྱོར་བ་དེ་ནི་བསླབ་པ་ཀུན་གྱི་གཞི་འཛིན་པ་རེད་ཟེར། ད་དེ་ལྟ་བུའི་བསླབ་པའི་ནང་ལ། ང་ཚོ་ནང་པའི་དབང་དུ་བྱས་པ་ཡིན་ན་དེ་ནི། ག་རེ་ཟེར། ཚུལ་ཁྲིམས་དང་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས་གསུམ་བཞག་ཆོག་འདུག་བ། ཡང་མིན་ན་ཁོ་སྐད་ཆ་བཤད་སྟངས་གཞན་པ་ཅིག་སོང་བ་ཡིན་ན་ཉན་ཐོས་ཀྱི་བསླབ་པ་དང་རང་སངས་རྒྱས་ཀྱི་བསླབ་པ་དང་ནི་སངས་རྒྱས་ཀྱི་བསླབ་པ་ཟེར་ནས། དེ་ཚོ་བཞག་ཆོག་གི་ཡོད་ས་རེད། བསླབ་པ་ཀུན་གྱི་ཞེས་པའི་བསླབ་པ་དེ། ད་དེ་གསུམ་ཚན་གཉིས་པོ་དེ་འགལ་བ་ཁྱོན་ནས་མེད་པ་རེ་རེ་ལ་ཡང་སིལ་སིལ་ཡོད་བསྡད་པ་ཆགས་ཀྱི་འདུག་བ། ཉན་ཐོས་ཀྱི་བསླབ་པ་ལ་ཡང་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་སོགས་པ་གསུམ་ཀ་ཡོད་པ། འོ་ལགས་སོ། རང་རྒྱལ་གྱི་བསླབ་པ་ལ་ཡང་དེ་གསུམ་ཀ། སངས་རྒྱས་ཀྱི་བསླབ་པ་ལ་ཡང་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། གསུང་འདི་ཤེས་རབ་ཀྱི་བསླབ་པ་ཟེར་ནས་གསུམ་ཀ་ཡོད་པ། གསུམ་ཀ་ལ་གསུམ་ཀ་ཡོད་པ་ཆགས་འགྲོ་འདུག་བ། ཡང་ཁོ་ཕྱོགས་གཅིག་ནས་བརྩིས་པ་ཡིན་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཡང་ཉན་ཐོས་ཀྱི་བསླབ་པ་འདུག་རང་རྒྱལ་གྱི་བསླབ་པ་འདུག་སངས་རྒྱས་ཀྱི་བསླབ་པ་འདུག་དེ་བྱེད་དུས་དེ་རེ་རེ་ལ་ཡང་ཁོ་སིལ་སིལ་ཡོད་བསྡད་པ་ཆགས་ཀྱི་འདུག་བ། དེ་འདྲ་བྱས་ནས་ད་མདོར་ན་དེ་ལྟ་བུའི་བསླབ་པ་ཐམས་ཅད་ཀྱི་གཞི་འཛིན་པ་རེད། གཞིའམ་རྩ་བ་བྱེད་པ་རེད། ད་ང་ཚོ་ཡི་གེ་སྦྱོར་བ་དེ་ནི་བསླབ་པ་ཀུན་གྱི་གཞི་འཛིན་སྟངས་དེ་ག་འདྲ་རེད་འདུག་ཟེར་ཡང་དེ་བསམ་བློ་ཅིག་གཏོང་དགོས་ཐུག་ས་རེད་བ། ད་དེ་བསམ་བློ་གཏོང་ཡོང་དུས་དངོས་གནས་དེ་གོ་རྒྱུ་དཔེ་ཆེན་པོ་ཡོད་ས་རེད། བསླབ་པ་ཀུན་གྱི་གཞི་འཛིན་པ་ཡིན་སྟངས་དེ་ག་འདྲ་རེད་ཟེར་ན། ཨ་ལེ་དང་པོ་ད་ཤེས་རབ་ཀྱི་བསླབ་པ་དེ་འབྲས་བུ་དེ་རེད་བ། དེ་ཤེས་རབ་ཀྱི་བསླབ་པ་ཡག་པོ་ཅིག་ཡོང་བ་ལ་དེ་ནི་དེ་ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་དགོས་རེད་ཟེར་རྒྱུ། དེ་ཏིང་ངེ་འཛིན་གྱི་བསླབ་པ་ཡག་པོ་ཡོང་བ་ལ་ དེའི་སྔོན་ལ་རྒྱུ་འདྲ་བོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་དགོས་རེད་ཟེར་རོ། ད་ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་ཅིག་ཡོང་བ་ལ་དེ་ནི་ཡི་གེ་སྦྱོར་བ་ལ་རག་ལས་ཀྱི་རེད་ཟེར་དགོས་རེད་བ། ད་ཁོ་ཡི་གེ་སྦྱོར་བ་ལ་རག་ལས་སྟངས་ག་འདྲ་རེད་ཟེར་ཡོང་དུས་ཚུལ་ཁྲིམས་ཀྱི་བསླབ་པ་རང་རྒྱུད་ལ་སྐྱེ་བ་ལ་མཁན་སློབ་ཀྱིས་བརྡ་སྤྲད་ནས་སྐྱེ་དགོས་ཀྱི་ཡོད་རེད་བ། མཁན་སློབ་ཀྱིས་མར་བརྡ་སྤྲད་ནས་སྐྱེ་དགོས་པ་ཡིན་ན་དེ་ནི་བརྡ་སྤྲད་པ་པོའི་མཁན་སློབ་དེ་དག་གིས་མ་མཐའ་ཡིན་པའི་སྐོར་བརྡ་སྤྲད་སྟངས་ཅིག་ཤེས་དགོས་རེད་བ། བརྡ་སྤྲད་སྟངས་ཅིག་ཤེས་པ་ལ་ངག་གི་རྣམ་པ་རིག་བྱེད་ཀྱི་ཐོག་ནས་ཤེས་དགོས་པ་བྱས། ངག་གི་རྣམ་པ་རིག་བྱེད་ཀྱི་ཐོག་ནས་བརྗོད་པ་རིང་པོ་ཅིག་མར་གསུངས་པའི་ཐོག་ནས་བརྡ་སྤྲད་དགོས་རེད་བ། བརྗོད་པ་དེ་གྲུབ་པ་བྱེད་པ་ལ་ཨ་ལས་བརྗོད་པའི་གི་རྒྱུ་ལ་དེ་ནི་ཚིག་མང་པོ་ཅིག་སླེབས་དགོས་ས་རེད་བ། ཨ་ནི་ཚིག་དེ་འགྲུབ་པ་ལ་དེའི་སྔོན་ལ་ཁོ་མིང་མང་པོ་ཅིག་སླེབས་དགོས་པ། མིང་དེ་འགྲུབ་པ་ལ་དེའི་སྔོན་ལ་རྩོམ་བྱེད་ཀྱི་ཡི་གེ་མང་པོ་ཅིག་ཡོད་དགོས་པ་རེད་བ། འོ་ཡི་གེའི་སྦྱོར་བ་གྲུབ་དགོས་པ། དེ་འདྲའི་བཟོ་དུས་ད་རྩ་བ་རྩ་བ་ཐུག་ས་དེ་ཡི་གེ་སྦྱོར་བ་ལ་ཐུག་གི་འདུག།